ལྷ་དཀར་བཟང་འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་12པའི་ཚེས་པ་12ནས་18བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུ་བའི་ནང་། གཟའ་འཁོར་འདི་ན་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་གཉིས་དང་འབྲིང་བ་གཉིས་འདུག་དེ་ཡང་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་12པའི་ཚེས་པ་12དང་ཕྱི་ཚེས་2རེས་གཟའ་ཕུར་བུའི་ཉིན་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་རླུང་གཉིས་འཕྲད་པའི་ཚེས་ཆ་འབྲིང་། དེ་ཉིན་ལྷ་གསོལ་བྱ་བ་དང་རླུང་དར་གཏོང་བ། རྟེན་བཞེངས་པ། ཁྱིམ་གསར་འཛིན་པ། མོ་རྩིས་རྒྱག་པ། གདུལ་བྱ་བྱེད་པ། གཏར་སྲེག་བྱ་བ། སྔགས་བཟླ་བ། རབ་གནས་བྱེད་པ། སྦྱིན་སྲེག་དང་མེ་ཏོག་སྐྱེ་ཤིང་འཛུགས་པ་དང་ཞིང་ལ་ས་བོན་འདེབས་པ་བཅས་ལ་བཟང་། ཁྱད་པར་རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་དང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ན་ཡང་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་དེའི་ཉིན་གལ་ཆེའི་ལས་དོན་སྣེ་མོ་གཏོད་པར་འཛེམ་གལ་ཆེ་བ་འདུག་དེ་ཉིན་གྱི་འཛེམ་བྱ་གཙོ་བོ་ནི་ཚོང་ལས་རིགས་འགོ་འཛུགས་མི་རུང་བའི་ཐུགས་སྣང་ཡོང་བ་ཞུ། བོད་ཟླ་12པའི་ཚེས་པ་15དང་ཕྱི་ཚེས་5རེས་གཟའ་ཉི་མའི་ཉིན་འབྱུང་འཕྲོད་ཆེ་ཆུང་གཉིས་རྒྱས་པའི་ཚེས་ཆ་བཟང་ཞིང་། དེ་ཉིན་གཙོ་བོ་དཔོན་པོ་བསྐོ་བཞག་བྱ་བ་དང་རླུང་རྟ་དར་ལྕོག་འཛུགས་པ། ལྷ་གསོལ་གཏོང་བ། སྦྱིན་སྲེག་བྱ་བ། སྟོན་མོ་བྱ་བ། ཆོས་ལ་སྤྱོད་པ། མི་ཆེན་མཇལ་བ། ཕྱག་ཕུལ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ་སོགས་ལ་བཟང་། དེ་བཞིན་གསོ་སྦྱོང་མཁས་པས་དགེ་སོགས་སྡིག་སྦྱོང་གི་རིམ་གྲོ་ལ་འབད་པར་བྱ། ཡིན་ན་ཡང་དེ་ཉིན་གཉེན་གྱི་གནམ་སྒོ་ཁེལ་བས་རང་གི་གཉེན་ཚན་རྣམས་ལ་སྟོན་མོའི་རིགས་འཛེམ་གལ་ཆེ་བ་འདུག་བོད་ཟླ་12པའི་ཚེས་པ་16དང་ཕྱི་ཚེས་6རེས་གཟའ་ཟླ་བའི་ཉིན་གྱི་སྔ་དྲོ་ཆུ་ཚོད་9དང་སྐར་མ་48ནས་གཟའ་སྐར་གཉིས་ཀྱི་འབྱུང་བ་ཆུ་གཉིས་འཕྲད་པའི་ཚེས་ཆ་བཟང་བས་གོས་རྒྱན་རིགས་གསར་པ་གྱོན་པ་དང་རོལ་རྩེད་ལ་འཇུག་པ། སྨན་སྦྱོར་བྱ་བ། ཚེ་སྒྲུབ་ཀྱི་ཆོ་ག་བྱ་བ། ཚོང་ལས་གསར་འཛུགས། རླུང་རྟ་དར་ལྕོག་གཏོང་བ། རྟེན་བཞེངས་པ། རབ་གནས་བྱ་བ། མེ་ཏོག་དང་སྐྱེ་ཤིང་འཛུགས་པ་བཅས་ལ་བཟང་། ཡིན་ན་ཡང་དེ་ཉིན་མཁར་གྱི་གནམ་སྒོ་ཁེལ་འདུག་པས་ཁང་མང་འདིང་བ་དང་ཉམས་གསོ། དེ་བཞིན་ཁྱིམ་སྤོ་སོགས་མི་རུང་བའི་ཐུགས་སྣང་ཡོང་བ་ཞུ། བོད་ཟླ་12པའི་ཚེས་པ་17དང་ཕྱི་ཚེས་7རེས་གཟའ་མིག་དམར་ཉིན་གྱི་སྔ་དྲོ་ཆུ་ཚོད་11དང་སྐར་མ་48ནས་འབྱུང་འཕྲོད་མེ་གཉིས་འཕྲད་པའི་ཚེས་ཆ་འབྲིང་། དེ་ཉིན་ལྷ་གསོལ་བྱ་བ་དང་རླུང་རྟ་དར་ལྕོག་འཛུགས་པ། ཚོང་ལས་བྱ་བ། སྦྱིན་པ་གཏོང་བ། ཞིང་ལ་ས་བོན་འདེབས་པ། ནོར་ལ་མཆོད་ཅིང་ནོར་རྒྱུན་མ་སྒྲུབ་པ། ཆུ་སྦྱིན་སྟེར་བ། སྒྱུ་རྩལ་ལ་འཇུག་པ། མེ་བཙའ་རྒྱག་པ། ཁྱི་གསོ་བ། བཟློག་རིམ་བྱ་བ། དམག་དཔོན་བསྐོ་བ། མདོས་ཟོར་འཕེན་པ་བཅས་ལ་བཟང་། ཉིན་མོ་དེ་ཡི་འཛེམ་བྱ་གཙོ་བོ་ནི་བག་མའི་གནམ་སྒོ་ཁེལ་འདུག་པས་བག་མ་གཏོང་ལེན་མི་རུང་བའི་ཐུགས་སྣང་ཡོང་བ་ཞུ། རེས་གཟའ་མིག་དམར་ནི་ལོ་རྟགས་རྟ་སྦྲུལ་གཉིས་ཀྱི་བླ་གཟའ་དང་ལོ་རྟགས་བྱི་ཕག་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ན་ཡང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་དེ་ཉིན་གལ་ཆེའི་ལས་དོན་སྣེ་མོ་གཏོད་པར་འཛེམ་པ་གནང་དགོས། གོང་གསལ་ཚེས་བཟང་དེ་དག་གི་བུམ་སྟོང་ལྷོ་རུ་ཁེལ་བས་ཕྱོགས་དེར་བརྟེན་ནས་ལས་དོན་བསྒྲུབ་རྒྱུ་སོགས་གནང་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་གནང་སྐྱེས་བཏོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། མཚམས་འདི་ནས་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།